ལྷན་རྒྱས་སླར་ཡང་མཇལ་བ་ལ་ཁམས་བཟང་ཞུ་རྒྱུ་ཡིན། མཐར། འགྲན་བསྡུར་ཆ་ཚང་གྲུབ་པའི་རྗེས་སུ་ཨ་མ་བོད་གཞན་ལགས་ཀྱིས་གོ་སྒྲིག་པ་བརྒྱུད་ནས་གོ་སྐབས་བཞེས་ཏེ། ད་རེས་ཀྱི་འཛུལ་ཞུགས་པ་རྣམས་ལ་ཕྱིའི་ཡོན་ཏན་གཅིག་ལས་གཅིག་ལེགས་པ་ཡོད་ཀྱང་ནང་གི་ཡོན་ཏན་མི་འདུག་ལྟད་མོ་བའི་གྲས་སུ་ཞུགས་པའི་བུ་མོ་དེ་ལ་ཕྱི་ནང་གཉིས་ཀའི་ཡོན་ཏན་གཞན་ལས་ལྷག་པ་འདུག་པས། ཐེངས་འདིའི་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་མཛངས་མ་ངོ་མ་དེ་བུ་མོ་དེ་ཡིན་ཞེས་ཁྱབ་བསྒྲགས་གནང་། གོ་སྒྲིག་པས་ཀྱང་བུ་མོ་དེར་ཐེ་ཚོམ་དང་བཅས་བལྟས་པས་དུས་ཐོག་ཏུ་མ་འབྱོར་བའི་བུ་མོ་དེ་ཡིན་པ་ཤེས། དེ་ནས་ཨ་མ་བོད་གཞན་ལ་བོད་ཀྱི་མཛངས་མའི་དབུ་རྒྱན་དེ་བུ་མོ་སྒྲོལ་དཀར་ལ་སྒྲོན་རྒྱུའི་རེ་སྐུལ་ཞུས་པ་བཞིན། ཨ་མ་བོད་གཞན་གྱིས་དབུ་རྒྱན་སྒྲོན་པ་དང་། དེ་མཚུངས་ཀྱི་བྱ་དགའ་དང་བཅས་པ་རིམ་གྱིས་ཕུལ་མཐར། བུ་མོ་སྒྲོལ་དཀར་གྱི་ཡོན་ཏན་ལ་བསྔགས་བརྗོད་ཆེན་པོ་གནང་ཡོད། ད་ལན་གཟུ་དཔང་ངོས་ནས་འགྲན་བསྡུར་ནང་དངོས་སུ་མ་ཞུགས་པའི་བུ་མོ་སྒྲོལ་དཀར་ལ་བོད་ཀྱི་མཛངས་མའི་གཟེངས་རྟགས་ཕུལ་བར་བརྟེན། གསར་འགོད་པ་མང་པོས་གོ་སྒྲིག་པ་ལ་དུས་ཐོག་ཏུ་ཕེབས་དགོས་པའི་ཆ་རྐྱེན་མ་ཚང་བའི་བུ་མོ་ཞིག་ལ་གཟེངས་རྟགས་ཕུལ་བར་མི་འགྲིག་པའི་ཚོར་སྣང་ཡོད་མེད་བཅར་འདྲི་ཞུས། གོ་སྒྲིག་པས་ཀྱང་ང་ཚོའི་བར་ལ་གོ་བསྡུར་བྱུང་བ་མ་ཟད། རང་ངོས་ནས་ཀྱང་ཕྱི་ཡི་རྣམ་པ་ཙམ་མིན་པར་ནང་གི་ཡོན་ཏན་ཆེ་བ་ཞིག་ལ་བོད་ཀྱི་མཛངས་མའི་གཟེངས་རྟགས་ཐོབ་པར་དགའ་སྤོབས་ཆེ་ཞིང་། ལར་ནས་ལོ་ན་གྱིས་རིམ་བཞིན་འཕེལ་རྒྱུ་ཡོད་པའི་ཡོན་ཏན་དེའི་རིགས་དང་ལྡན་པའི་བུ་མོ་ཞིག་བདམས་གནང་བར་བསྔགས་བརྗོད་ཡོད། ཅེས་སྐད་ཆ་རྫོགས་པར་བྱས། བུ་མོ་སྒྲོལ་དཀར་གྱིས་མཛངས་མའི་འགྲན་བསྡུར་ལས་ཨ་མ་བོད་གཞན་ལ་རོགས་རམ་བྱ་རྒྱུ་བདམས་པ་དེས། བཟང་པོའི་ཞོར་ལ་ཇ་ཆང་ཞེས་པའི་སྔ་མོའི་གཏམ་དཔེ་ལ་རིན་ཐང་ལྷག་པ་མཐོང་བ་མ་ཟད། རང་ཉིད་ཀྱི་ཕ་མའི་དཔལ་འབྱོར་ལའང་རྒྱབ་སྐྱོར་ཕྲན་བུ་ཞུ་ཐུབ་སོང་སྙམ་པའི་དགའ་ཚོར་བརྗོད་ཀྱིས་མི་ལང་བ་བྱུང་། ནང་དུ་འབྱོར་མ་ཐག་ཕ་མ་གཉིས་ལ་གང་བྱུང་བའི་གནས་ཚུལ་ཚང་མ་བཤད་པར། ཕ་མ་གཉིས་ཀྱིས་བུ་མོ་སྒྲོལ་དཀར་གྱི་སེམས་ཁུར་ལེན་སྟངས་ལ་དགའ་བ་ཚད་མེད་བྱུང་བ་མ་ཟད། གསེར་མཚོ་མ་ལྟ་བུའི་བུ་མོ་དེ་ལ་བརྟེན་ནས་འབྱུང་འགྱུར་ཕྲུ་གུ་མདུན་ལམ་ལ་དཀའ་ངལ་གདོང་ལེན་བྱེད་རོགས་ཐོས་པ་ཞིག་ཡོད་སྙམ་པའི་གདེང་སྤོབས་ཀྱང་ཆེ་རུ་ཕྱིན། དེ་ནས་སྒྲོལ་དཀར་མཐོ་རིམ་སློབ་གྲྭར་ཐོན་པ་དང་། བོད་གཞུང་སྲི་ཞུ་བའི་ཁོངས་སུ་ཞུགས་ཏེ། བོད་ཀྱི་བསྟན་པ་ཆབ་སྲིད་སྤྱི་དང་། ལྷག་པར་དུ་ད་ལྟའི་གཉན་འཕྲང་ཅན་གྱི་བོད་ཀྱི་གནས་བབ་ལ་གཞིགས་པའི་གོང་ས་མཆོག་གི་ཐུགས་དགོངས་སྒྲུབ་ཆེད་དུ། རང་འཁྲིའི་ལས་འགན་རྣམས་ལྷག་བསམ་རྣམ་དག་ངང་གནང་ཞིང་། ཕ་མས་རོགས་སྐྱོར་དང་བཅས་མི་ཚེ་བདེ་སྐྱིད་ངང་བསྐྱལ་ཏོ། སྒྲུང་ཐུང་འདི་ཡི་ལྟ་ཀློག་གི་ལེ་ཚན་འདི་གར་མཇུག་བསྒྲིལ་བ་ཡིན། ལྷན་རྒྱས་ཚོ་སྒྲུང་ཐུང་རྗེས་མའི་ནང་སླར་ཡང་མཇལ་ཡོང་། ཐུགས་རྗེ་གནང་།